ཁ་སང་ང་ཚོ་ལ་དྭགས་འགྲོ་དུས་ཙམ་པ་གནམ་གྲུ་ཊི་ཀེ་ཊི་དཔེ་གོང་ཆེན་པོ་རེད་དོ། ལ་དྭགས་འགྲོ་ཡིན་ན་ཡར་མར་གཉིས་ཀ་རྩིས་བརྒྱབ་ན་ད། 30000་ཡོན་འདི་མ་སླེབས་འདུག་སི་ཛན་ག་སི་ད། འདི་ག་ལམ་ཁ་འགག་ན་ད་ཁོང་ཚོས་ད་འདོད་མར་སྤར་བཞག་གི་འདུག་རེད་རེད། གནམ་ཐང་གནམ་གྲུའི་ཊི་ཀེ་ཊི་དེ་གོང་ཚད་དེ། ང་ཚོ་འགྲོ་ལ་དྭགས་འགྲོ་དུས་འདི་ང་ཚོ་ཊེ་ཝེ་ལར་ནང་འགྲོ། ཀ་ཤི་མིར་ནས་བྱས་ནས་འདི་སྐོར་ར་ཡང་འགྲོ་རེད་ད། པི་ལེ་ཡར་ཡིན་ཅེ་ཁོ་རང་ཚོ་གིས་ད་འདི་བྱེད་སྐོར་དཀའ་ལས་རྒྱག་སྐོར་ནེ་ཤ་ནལ་ཊིམ་རེ་པི་རི་ཛེན་ཊི་བྱེད་ལས་སླ་པོ་ཡོད་མ་རེད་ད། མི་ཁ་ཤས་ལས་སླ་པོ་མཐོང་གི་ཡོད་རེད་ར། ནེ་ཤ་ནལ་པི་ལེ་ཡར་འདི་ད་ཆོ་མི་དགོས་རེད་ཤག་འགྲོ་ད་ཡིན་ན། བེག་གྲའུན་ཌི་རྒྱབ་ལྗོངས་འདི་མགོ་མ་ཚོས་དུས་ཚང་མ་གིས་ཅིག་བཤད་དུས་ཙམ་པ་བྲིས་ཡས་ལས་སླ་པོ་དང་ཀོ་མེན་ཊི་ཡིན་ནའི་རེད། ཅིག་ཁ་ནས་ལབ་ཡས་ཡིན་ནའི་རེད། ཡིན་ནའི་ཁོ་རང་ཚོ་ལ་པར་སོ་ནལ་ལི་སྐད་ཆ་དྲིས་ད་ར། པི་ལེ་ཡར་ཚང་མ་ལ་ཁོ་རང་ཚོ་ངོས་ནས་ག་ཚོད་དཀའ་ལས་རྒྱག་གི་ཡོད་ལབ་ཡས་བརྗོད་ར། དང་པོ་ཐང་སྟེང་ཁོ་རང་ནང་དཀའ་ལས་ཡོད་པ་རེད། ད་འདི་ལོགས་ཀར་ད་འདི་རྩེད་མོ་ལ་དགའ་བོ་ཡོད་དུས་ཁོ་ཚོ་དཀའ་ལས་དེ་རྒྱག་ཐུབ་ཀྱི་ཡོད་རེད། ཡིན་ནའི་ད། སོ་སོ་ནང་ནས་ཐག་རིང་པོ་བསྡད་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་དེ་འདྲ་བསྡད་ཀྱི་ཡོད་རེད་ད། ནང་ནས། ནང་ལ་ཡིན་ན་སོ་སོ་སྐྱིད་པོ་ཅིག་བསྡད་ཡོད་ར། ཕ་མ་ཡི་ཁ་ལག་བཟོས་ནས་སྤྲད་ཀྱི་རེད། ཚུར་ནང་ལ་ཡིན་ན་ཝ་ཤིང་མི་ཤིན་འགྲོ་ཅིག་ན་སོ་སོ་དུག་ལོག་བླུག་ཡས་གཅིག་པོ་ར། དེ་ལ་འགྲོ་ཅིག་ན་དེ་ལ་ནེ་ཤ་ནལ་ཀེམ་སླེབས་ཚེ་ཝ་ཤིང་མི་ཤིན་ནི་འདི་གས་ཡོད་མ་རེད་ད། སོ་སོ་བཀྲུ་ཡས་རེད། དུག་ལོག་ཡིན་ནའི་སོ་སོ་བཀྲུ་ཡས་རེད། ཉལ་ཁང་ཡིན་ནའི་སོ་སོ་གཙང་མ་བཟོ་ཡས་རེད། ཨ་ནི་ཁ་ལག་བཟོ་ཡས་སྐབས་སུ་མ་བྱན་ལ་ད་རོགས་པ་བྱེད་ཡས་ཡིན་ནའི་རེད། ཨ་ནི། དེ་ཚོ་ཚང་མ་ཁོ་རང་ཚོ་ལ་ད་ནམ་རྒྱུན་ང་ཚོ་ཁྱིམ་ཚང་གཅིག་ལ་སློབ་གྲྭ་ག་ཁྱིམ་ཚང་ལ་བསྡད་ཀྱི་ཡོད། ད་འདི་འདྲ་བྱས། ཁྱིམ་ཚང་ག་ཅིག་འགན་འཁྱེར་སྟངས་ཅིག་ཡོད། འདི་འདྲའི་འདྲ་བོ་བྱས་ནས་ད་བསྡད་ཀྱི་ཡོད་རེད་ད། ནེ་ཤ་ནལ་པི་ལེ་ཡར་ཟླ་བ་གཅིག་ད་ཚ་སོ་སོ་ཡིན་འདྲའི་དཀའ་ལས་བརྒྱབ་ནས་ཨ་ནི་འགྲོ་དུས་ཙམ་པ་ད་ད་ལྟ་འགྲོ་བྱས་ན་ད་ང་ཚོ་རྒྱང་འགྲོ་ལ་འགྲོ་དུས་ད་ཡང་གནམ་གྲུ་ནང་འགྲོ་གི་ཡོད་རེད་ད། ག་ལ་ན་གནམ་གྲུ་གོང་ཚད་དེ་རིམ་པ་ག་ལ་འོ་རེད། ཊེན་ལས་ཏིས་གོང་ཆེ་འགྲོ་གི་འདུག་ར། ཡིན་ནའི་ད་བེ་ལ་ཀོ་བི་ནས་ཕར་ནོར་ཐི་ཨིསྟ་བར་དུ་ཊེན་ནང་འགྲོ་ལབ་ན་ད་ཉི་མ་ཆུ་ཚོད་45་དེ་འདྲ་འགོར་གྱི་འདུག་རེད་རེད་རེད། འདི་འདྲའི་ད་ཊེན་ནང་ཁྲིད་ན་གཅིག་ད་ཕར་སླེབས་ནས་ཡང་མེཆ་རྩེ་དགོས་ར། རེད་རེད། གཟུགས་པོ་ཨེག་ཛོསྟ་ཆགས། ཨ་ནི་ཉི་མ་SFA་འགྲོ་བྱས་ན་ཊོར་ན་མེན་ཊི་དེ་རིང་ཡིན་ན་ཉི་མ་གཉིས་སྔོན་ལ་མ་གཞི་སྤྲད་ཀྱི་ཡོད་མ་རེད། བསྡད་ས་བྱོས་ར། ཉི་མ་གཉིས་ནང་ལ་ཐང་གསོ་དགོས་རེད་གི། ཕར་སླེབས་པ་དང་པེ་རེག་ཊིས་བྱེད་དགོས་རེད་ཡོང་གི་མ་ར། འོ་དེ་ཡང་ང་ཚོ་ད་ལྟ་འགྲོ་བྱས་ན་ཡང་མར་ད་གནམ་གྲུ་ནང་འགྲོ་དགོས་རེད། ཡར་འགྲོ་ཡས་བྱོས་ར།